ཆུ་ཚོད་ག་ཚོད་ཡོད། ཆུ་ཚོད་19ཡོད། ད་དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནིའུ་ཛི་ལན་ལ་ཡ་འཚམས་གཟིགས་ཐེངས་དང་པོ་འདི་ཕེབས་གནང་གི་ཡོད་རེད། ཨ་ནི་སྲིད་སྐྱོང་མཆོག་གིས་ད་ནིའུ་ཛི་ལན་འཚམས་གཟིགས་ཀྱི་མཛད་རིམ་སྙིང་བསྡུས་འདྲ་བོ་ཅིག་ངོ་སྤྲོད་ཞུས་པ་ཡིན་པ་ཡིན་ན། སང་ཉིན་ཚེས་15ཉིན་མོ་དེ་ལ་ཡ་ཞོགས་པས་ནིའུ་ཛི་ལན་རྒྱལ་ཡོངས་རླུང་འཕྲིན་ཁང་། Radio New Zealand ནས་བཅར་འདྲི་ཞུ་ཡ་གི་སྡེ་ཚན་ཅིག་ཡོད་རེད། འདི་གི་རྗེས་དེ་ལ་ཡ་ནི་New Zealand Herald ཁོ་རང་ཚོ་གི་བཅར་འདྲི་ཞུ་ཡ་གི་མཛད་རིམ་ཅིག་ཡོད་རེད། དེ་ཆུ་ཚོད་11དང་ཕྱེད་ཀའི་ཐོག་ལ་ཡ་ཕག་སྤུངས་ཆོས་ཚོགས་ལ་ཡ་ནི་བོད་རིགས་ཚོ་མཉམ་དུ་ལ་ཡ་བཀའ་མོལ་གནང་ཡ་དང་ནི་བོད་རིགས་ཚོ་མཇལ་འཕྲད་ཞུ་ཡ་བྱས། ཨ་ནི་དེ་ལ་ཡ་ནི་ཨོག་ལན་བོད་རིགས་མཐུན་ཚོགས་ཀྱིས་གསོལ་སྟོན་བཤམས་གནང་གི་ཡོད་རེད་ཞུ་ཡ་ཡིན། ད་ཕྱི་དྲོ་ཆུ་ཚོད་5དང་ཕྱེད་ཀའི་ཐོག་ལ་ཡ་གཙོ་བོ་བོད་དོན་རྒྱབ་སྐྱོར་བ་རྣམ་པ་ཚོ་ལ་ཡ་ནི་དབྱིན་སྐད་ཀྱི་ཐོག་ནས་བོད་དོན་ཐོག་ལ་ཡ་བཀའ་མོལ་གནང་ཡ་གི་མཛད་རིམ་ཅིག་ཆགས་བསྡད་ཀྱི་ཡོད་རེད། ཕལ་ཆེར་མི་120འདུག་ལྷན་འཛོམས་བྱུང་གི་ཡོད་རེད། དེ་ལ་ཡ་རྣམ་པ་ཚོ་མཉམ་དུ་ལ་བཀའ་མོལ་གནང་ཡ་དང་ནི་ཞལ་ལག་མཆོད་གནང་ཡ་དང་དེ་འདྲས་ཅིག་གི་ནི་མཛད་རིམ་ཅིག་ཡོད་རེད། འདི་གི་སྒང་ལ་ཡ་ད་ཨོག་ལན་བོད་རིགས་མཐུན་ཚོགས་ངོས་ནས་ནི་རིག་གཞུང་འཁྲབ་སྟོན་ཞུ་ཡ་དང་ཞལ་ལག་བཀྱག་གནང་ཡ་དང་དེ་འདྲས་ཀྱི་མཛད་རིམ་ཅིག་ཆགས་བསྡད་ཀྱི་ཡོད་རེད། ཚེས་16ཉིན་མོ་དེ་ལ་ཡ་ནི་ནིའུ་ཛི་ལན་གྱི་རྒྱལ་ས་ཝེ་ལིང་ཊོན་ནང་ལོགས་ལ་ཡ་ཕེབས་བྱས། ད་ཐོག་མར་དེ་ལ་ཡ་ཝེ་ལིང་ཊོན་ལ་ཡ་ཡང་བོད་ཀྱི་གྲོགས་པོ་ཚོགས་པ་བྱས། ཆོས་ཚོགས་ཁག་གི་སློབ་ཕྲུག་རྣམ་པ་ཚོ་དང་འདི་ཚོ་མཉམ་དུ་མཇལ་འཕྲད་དང་འདི་གས་དེ་ལ་ཡ་ནི་བོད་དོན་ཐོག་ལ་བཀའ་མོལ་ཞུ་ཡ་དང་འདི་འདྲས་ཀྱི་མཛད་རིམ་ཅིག་ཡོད་རེད། འདི་གྲུབ་མཚམས་ལ་ཡ་ད་ནིའུ་ཛི་ལན་གྱི་གྲོས་ཚོགས་ནང་ལོགས་ལ་ཕེབས་གནང་གི་ཡོད་རེད། ནིའུ་ཛི་ལན་གྲོས་ཚོགས་ནང་ལོགས་ལ་ཡ་ད་ད་ལྟ་ནིའུ་ཛི་ལན་གྱི་གྲོས་ཚོགས་ཆབ་སྲིད་འཐུས་མི་ཨ་ནི་Simon O'Connor National Party ཁོ་རང་གིས་སྣེ་ཁྲིད་པའི་གི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཉིན་གུང་གསོལ་ཚིགས་བཤམས་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ད་པར་ཊི་ནིའུ་ཛི་ལན་ཆབ་སྲིད་ཚོགས་པ་ཕལ་ཆེར་འདྲ་བོ་ཅིག་ཆ་ཚང་འདྲ་བོ་ཅིག་ནས་ཨ་ནི་འཐུས་མི་མཉམ་དུ་ལ་ཡ་ཨ་ནི་བོད་དོན་ཐོག་ལ་ཡ་བཀའ་མོལ་གནང་ཡ་དང་ཨ་ནི་དེའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ནིའུ་ཛི་ལན་གྲོས་ཚོགས་ལ་ཡ་གཟིགས་སྐོར་ཕེབས་གནང་ཡ་ཅིག་འདུག་སེ་མཛད་རིམ་ཅིག་ཡོད་རེད་ཞུ་ཡ་ཡིན། ད་སྐུ་ངོ་མཆོག་གིས་ནིའུ་ཛི་ལན་ལ་ཡ་ཉི་མ་གཉིས་ཀྱི་འཚམས་གཟིགས་འདི་གི་མཛད་རིམ་རགས་བསྡུས་འདྲ་བོ་ཅིག་ནི་འདི་རེད་ཞུ་ཡ་ཡིན། འདིའི་གྲུབ་མཚམས་ལ་ཡ་ནི་ཕར་སིད་ནི་ལ་ཕར་ཕེབས་གནང་གི་ཡོད་རེད་ཞུ་ཡ་ཡིན།